ཁྱེད་ཚོ་ལ་སོ་ལོ་ཆེད་དུ་བཏང་ཡ་རེད་བ། རེད་བ། སྐར་མ་གཅིག་ག་པ་ལ་འདི་སྤྲད་རྩམ་པ་སྤྲད་ལོ། གོ་བ། ཚེ། གྲོགས་ངོ་རྐང་ལ་གྲང་རེག་ཀྱང་། ཉམས་སུ་ལེན་པར་མི་བྱེད་ན། ལག་ན་སྒྲོན་མ་ཡོད་ཀྱང་ནི། ཀན་མགྱོགས་པོ་ཀན། ཀན་ད། ཀན་ཚན་པས། ད་ཡིན་ད་སོ་ལོ་ཆེ། ང་ཁྱེད་ཚོ་ལ་སོ་ལོ་ཆེད་དུ་བཏང་ཡ་རེད་བ། རེད་བ། སྐར་མ་གཅིག་ག་པ་ལ་འདི་སྤྲད་རྩམ་པ་སྤྲད་ལོ། གོ་བ། ང་ཁྱེད་ཚོ་ལ་དེ། ད་སོ་ལོ་ས་སྐྱ་གི་སོ་ལོ་ཆེད་དུ་བཏང་གི་ལ། བཏང་ཡིན་པ། བཏང་གི་རེད་བ། ཨོ་ཡ་སྐར་མ་གཅིག་གོ་བ། ད་ཕ་གི་བསྡད་ཤིག་ཕ་གི་བསྡད་ཤིག་ཕ་གི་བསྡད་ཤིག་ཡ་རྒྱུ་ཤིག་ཞེས་པས་ཡ་རྒྱུ་ཤིག་ད་ཨོ་ད། ཤུ་རོ་དེ་རིང་གནམ་ལ་སྐར་མ་བཟང་། ས་ལ་ཉི་མ་དྲོ། དེ་རིང་ས་དང་སོང་། ད་ཞུ་དོན་སོང་། ད་ན་ལ་སུ་བེ་ལ་ད་ཆུ་ཀོ་ར་ཤུ་མ་ག་བ་པེ། དེ་རིང་གནམ་ལ་སྐར་མ་བཟང་། ས་ལ་ཉི་མ་དྲོ། དེ་རིང་ས་དང་སོང་། ད་ཞུ་དོན་སོང་། ཏ་ལ་ལ་ཤུ་བེ་ལ་ད་ཨ་མ། ཀོ་ར་ཀོ་ར་ཤུ་ཨ་མ། ཤོ། ཤོ། ལ་འདུ་ལ་འདུ། དེ་འདྲ་འདྲ་མ་ཤི་ལ་ཨ་ལ་ཤོ་ལི་ཨི་ལི་ལི་ཤོ་ལི་ཏ་ལི་ལ་མེ་ཏོ་ལེ་ཏོ། མེ་ཏོ་ཏམ་ས་བེ་ལ་མ་ཡེ་སོ་ས་བེ་ལ་མ་ཀུང་ལང་བེ། སོ་ལ་ས་བེ་ལ་མ་ཀུང་ལང་བེ། སོ་སོ་མེ་ཏོ་ཏམ་ས་བེ་ལ་མ་ཡེ་སོ་ས་བེ་ལ་མ་ཀུང་ལང་བེ། སོ་ལ་ས་བེ་ཀུང་ལང་བེ། སོ་ལ་ས་བེ་ལ་མ་ཀུང་ལང་བེ། སེ་ཉེ་ཅང་། སོ་ལ་ས་བེ་ལ་མ་ཀུང་ལང་བེ། སོ་ལ་ས་བེ་ལ་མ་ཀུང་ལང་བེ། སོ་ལ་མ་ཀུང་ལང་བེ། སོ་ལ་ས་བེ་ལ་མ་ཀུང་ལང་བེ། སོ་སོ། མེ་ཏོག་གཉིས་པ། མེ་ཏོག་ས་བེ་ལ་མ་ཀུང་སོ། མེ་ཏོག་གསུམ་པ། མེ་ཏོག་གསུམ་པ། མེ་ཏོག་ཏམ་ས་བེ་ལ་མ་སོ་ལ་ས་བེ་ལ་མ་ཀུང་ལང་བེ། སོ་ལ་ས་བེ་ལ་མ་ཀུང་ལང་བེ། སོ་ལ་ས་བེ་ལ་མ་ཀུང་ལང་བེ། སོ་ལ་ས་བེ་ཀང་ཀ་ཀུང་ལང་བེ། སོ་ལ་ས་བེ་ལ་ཀུང་ལང་བེ། ཨ་ལ་ཅི། ཨ་ལ་ཅི། ཅེ་ཅན་ཅུང་། ལ་དང་། སྐད་ཆ་དང་། ལ་ཡ་ལ་ཅི་ཏུ་སོ་ལ་ཨ་ཉི་ཤུ་ན་ན་མི་ཏུ་ལ་མ་ཉི་ལ་ཨ་ཅུང་། ན་ད་ལ་ཉ་ས་ལ་ཏི་ཏུ་སོ་ལ་ཨ་ཉི་ཤུ་ན་ན་ཨ་མེ་ཏུ་མ་ཉི་ལ་མ་རང་། གྲོགས་པོ་སོང་སོང་། དེ་གཉིས་རྐང་ས་ང་ཡིན། དེ་གཉིས་རྐང་ས་ཉན་ན། གུ་རུ་སོག་པ་སང་ནང་། གུ་རུ་སོག་པ་སང་ནང་། ཡི་ལ་ནང་ས་ནང་། དེ་གཉིས་རེ། ང་ལ་འདུག་སོང་རེ། སིན་ངའི་པ་ལ། སིན་ངའི་ཨ་མ་ལ། སིན་ནམ་ཨོང་གེ་བུ་ཟོ་ལ་ཡི། ཆུ་ད་དང་དུ་ནི་ཆ་ནི་གང་ཤེས། ཆུ་བ་ཀ་བོ་ལ་ང་ནི། སང་ཉིན་དགོང་ཆེ་ལེ། སོ་ལོ་མཆོད་དོ་དེ་རིང་གནམ་ལ་སྐར་མ་ཤར། ས་ལ་ཉི་མ་དྲོ། དུས་ཚོད་ཚེས་གྲངས་རྫོགས། བཀྲ་ཤིས་དོན་གྲུབ། ཏ་ཡ་ན་ཤོ་པའི་ལྷ་བརྒྱ་དབང་པོ། རྒྱལ་ཆེན་དཔོན་བཞུགས་པའི་ལྷ་རིགས་འཛོམས་པོ། 360་གཞན་སོང་བྱེ་མ་དབང་། དམ་པ་འདི་བསྒྱུར་བ་ལ་བརྟེན་ནས་དགའ་བ་བུ་བ་ཉེ་བ་ཉེ་སོགས་མཛད་པའི་ཕྲིན་ལས་དང་སྟོང་ཕྲག་རྒྱ་ཆེན་པོ་མཛད་དུ་གསོལ། ཀྱེ་ཀྱེ་ས་སོ་ལ་རྒྱ་ལོ་ལ་རྒྱ་ལོ། ཚང་མ་སྔ་དྲོ་བདེ། དེ་རིང་ངས་གཏམ་དཔེ་ཞིག་ཞུ་གི་ཡིན། ཁ་དྲག་སྣ་དྲག་མ་བཟོ། རང་གཞན་ཕུང་བའི་ལས་རེད། ཡི་ག་ལོ་ཟླ་མ་བཅོས། ཧུར་ཡོད་ཉམས་པའི་ལས་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས། ནམ་ཡང་བསམ་པ་བཟང་ལ་ནན་ཏན་འཚལ། གཞུང་ལུགས་དག་ལ་སྦྱང་བྱས་ཀྱང་། ཉམས་སུ་ལེན་པར་མི་བྱེད་ན། ལག་ན་སྒྲོན་མ་ཡོད་ཀྱང་ནི། ལོང་བའི་ལམ་ནི་མཐོང་མི་འགྱུར། བཀའ་རྒན་སློབ་དཔོན་དྲིན་ཆེན། འཇིག་རྟེན་འགྲོ་ལུགས་བསླབ་ཀྱང་། སྤྱི་ཚོགས་འཁྲུག་ཆ་དོད་པས། ཅི་བྱེད་འདི་བྱེད་མི་འདུག་མཁས་པ་སློབ་པའི་དུས་ན་འདུག་བདེ་བར་འདོད་ལ་སྐྱེ་མི་སྲིད། བདེ་བ་ཆུང་ལ་ཆགས་པས་བདེ། ཆེན་པོའི་བདེ་བ་ཐོབ་མི་སྲིད། བཟང་པོའི་རིགས་ལ་འགྲོགས་དགའ་ན། ཕན་ཡོན་བསམ་ནས་བློ་སྦྱོང་ཕྱིན། ཡང་དང་ཡང་དུ་གོམས་གྱུར་ན། ནམ་ཞིག་དེ་ཡི་དབང་དུ་འགྲོ། ས་འདི་མ་རབས་ཀྱིས་གང་ཡང་། རང་ཉིད་ཡ་རབས་སྤྱོད་པར་བྱ། དེ་ལྟར་ན་ནི་ཆོས་ཉིད་ཀྱིས། རང་ལ་ཕུན་སུམ་ཚོགས་པར་འགྱུར། གོ་བ་མེད་པའི་གླང་རྒན་ལ། རྒྱལ་པོའི་བཀའ་ལས་དབྱུག་པ་བཙན། གོ་བ་མེད་པའི་སློབ་ཕྲུག་ལ། རྒན་ལགས་ཀྱི་བཀའ་ལས་དབྱུག་པ་བཙན། ཚང་མ་སྔ་དྲོ་བདེ། དེ་རིང་ངས་ལེགས་བཤད་ལྗོན་དབང་ཞིག་སྐྱོར་རྒྱུ་ཡིན། ན་མོ་གུ་རུ། མི་འགྱུར་གོ་ཤ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐོགས་མེད་ལེགས་བཤད་གསུང་བཅུ་པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་གྲགས་པ་སིལ་བུ་རུ། བྱེད་པ་ཨི་འོ་ཨེ་འོ་བཞི། གསལ་བྱེད་ཀ་སོགས་30ཡིན། ག་ང་ད་ན་བ་མ་ཧ། ར་ལ་ས་རྣམས་རྗེས་འཇུག་10། ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མར་ཐོབ། ས་ནི་ག་ང་བ་མར་ཐོབ། ག་ད་བ་མ་འ་སྔོན་འཇུག་གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་དོ་སླར་བསྡུ་སྟེ། རྫོགས་བྱེད་ད་རྒྱུན་ཅེས་ཀྱང་བྱ། དྲ་ཡོ་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། སོ་ར་ལུ་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་ན་ལ་འཇུག་ས་སུ་ག་པ་དྲག་མཐར་བསྡུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་འང་དང་ཡང་། ར་དང་རུ། གི་གི་གི་ཡི་ང་བོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་ན་ས་མཐའ་ཅན་ལྔ་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གི། ད་པ་ས་གི་ག་ང་གི། འ་དང་མཐའ་མེད་འི་དང་ཡི། རྐྱང་དབྱངས་འ་གསུམ་རྗེས་བསྡུ་སྟེ། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་ད་ཡང་། འ་དང་མཐའ་མེད་འང་དང་ཡང་། ཏེ་ཏེ་ཏེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་ཏེ། ད་དེ་ག་ང་བ་མ་ཧ། མཐའ་མེད་རྣམས་ལ་ས་མཐའ་ཐོབ། གམ་ངམ་ཐམ་ནམ་བམ་འམ་མམ། རམ་ལ་ས་མཐའ་རྗེས་བསྡུ་སྟེ། སྦྱོར་ཚུལ་སླར་བསྡུ་སྐབས་དང་མཚུངས། ར་རུ་ཧི་ཡ་འང་དང་ཡང་། རྐང་པ་མི་གོང་གོང་ཨེ་གེ། འོ་འོམ་གེ་གོང་དུ་གསལ། མེད་དང་ཡོད་པ་དེ་བཞིན་ནི། ནི་ལས་འབྱུང་ཁུངས་གར་བསྡུས་ཏེ། འབྱུང་ཁུངས་སྔོན་ལ་གང་སྦྱར་བསྡུ། རིགས་མཐུན་གར་ནས་མི་མཐུན་ནས། བསྡུ་ལ་ནི་སྒྲ་ཁོ་ན་འཇུག་ཀ་དང་ཀེ་དང་ཀ་ཡེ་འབོད་སྒྲ་སྟེ། ཅེས་ཕལ་ཆེར་མིང་གི་ཐོག་མ་སྦྱོར། ནི་ནི་གར་དང་ནན་པའི་ འདྲ། ད་ནི་གདུལ་བྱའི་ཡུལ་མཚན་དང་། ཚེ་སྐབས་གདམས་ངག་ང་ལ་བྱུང་། མིང་གི་ཆ་དང་མ་ནོར་ཚེ། རྐྱང་པ་ཕུད་ལ་ཧ་ད་དགོས། བགོ་སྐལ་ཚེ་ཐོ་ཅན་ལ་སྦ། ལྷུག་པའི་དོན་མང་མིང་ཙམ་དང་། དོན་འབྲིང་ཆེ་དང་དོན་ཉུང་རྫོགས། ཚིགས་བཅད་ག་མཐར་ཚིག་ཤེས་བྱ། རྫོགས་ཚིག་མཐའ་ཅན་ལྷུག་པ་དང་། ཚིགས་བཅད་རྐང་མཐར་ཚིག་ཤེས་བྱ། དོན་ཚན་ཆེན་མོ་རྫོགས་པ་དང་། ལེའུ་མཚམས་སུ་ཚིག་ཤེས་དགོས། ང་ཡིས་མ་གཏོགས་ཡེ་ཤེས་པ། ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་འདི། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ།